དེ་ནས་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ནས་མང་ཚོགས་ལ་དེང་དུས་ཀྱི་དྲ་རྒྱའི་དུས་རབས་འདིར་འཕྲུལ་ལས་ཡར་རྒྱས་དང་བྲེལ་ཟིང་ཆེ་བའི་སྤྱི་ཚོགས་སུ་ཉེན་མེད་ཀྱི་འཚོ་བའི་ཁྲོད་སེམས་ཀྱི་ཞི་བདེ་དང་ལྷིང་འཇགས་འཚོལ་ཐབས་བརྗོད་གཞི་ཐོག་ལ་བཀའ་སློབ་ལམ་སྟོན་བཀའ་དྲིན་བསྐྱངས་གནང་རྒྱུ། Next, Rinpoche La will be delivering a teaching on the topic How to Stay Grounded in a World of Technology, Competition and Uncertainty, Finding Inner Peace in the Digital Age. ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་འདིར་བོད་སྤྱི་ཁང་དེ་ལ་ཡང་བསྐྱར་མཇལ་ཡ་ལ་དཔེ་དགའ་པོ་བྱུང་། དེ་ནས་གསན་གྱི་འདུག་ཨ། རྒྱབ་ལོགས་ཏུ་གསན་གྱི་འདུག་ཨ། ཨོ་ཡ། དེ་ནས་ད་དེ་རིང་འདི་ན་ལ་ཆོས་བཤད་དེ་ད་དེང་དུས་དྲ་རྒྱའི་དུས་རབས་འདིར་འཕྲུལ་ལས་ཡར་རྒྱས་དང་འགྲན་རྩོད་ཆེ་བའི་སྤྱི་ཚོགས་དུ་ངེས་མེད་ཀྱི་འཚོ་བའི་ཁྲོད་སེམས་ཀྱི་ཞི་བདེ་དང་ལྷིང་འཇགས་འཚོལ་ཐབས་ཟེར། ད་ང་རང་ཚོ་ད་ཕྱི་རྒྱལ་མི་ལུང་པ་ལ་སླེབས་ཡོད་རེད། དེ་ནས་ལས་ཀ་མང་པོ་བྱེད་དགོས་ཐུག་གི་རེད་བ། མི་ཁ་ཤས་ལས་ཀ་གཉིས། མི་རེ་རེ་ལས་ཀ་རེ་རེ་ཡོད་རྒྱུ་རེད་བ། ཁ་ཤས་ལ་ལས་ཀ་གསུམ། ད་དེ་འདྲ་བྱེད་དུས་ལས་ཀ་མང་པོ་བྱེད་དུས་ཨ་ནི་སེམས་ནང་ལ་དེ་ནས་ཅིག་གནོན་ཤུགས། དངངས་སྐྲག་འཚེར་སྣང་། དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྐྱོ་སྣང་། སེམས་པ་གཏིང་ནས་ཅིག་འགྲིག་མ་སོང་བསམ་བསྡད་མཁན། དེ་ནས་ཅིག་སྐྱོ་སྣང་ཡོང་གི་ཡོད་རེད། དེ་ནས་ཡང་དངངས་སྐྲག་སྐྲག་ནས་མཚན་ལ་གཉིད་མ་ཁུག་ཨ་ནི་མཚན་ནག་གོང་ལ་ཡ་དབུགས་བསགས། དེ་ནས་རྔུལ་ནག་བརྒྱབ། སྐྲག་བསྡད་མཁན་གྱི་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། ཡང་སེམས་ཕམ་བསྡད་མཁན། སེམས་ཞུམ་པ། ད་ག་རེ་བྱས་ན་ཡང་སྙིང་པོ་ཅིག་མི་འདུག་མི་ཚེ་དེ་ལ་སྙིང་པོ་མི་འདུག་ལས་ཀ་མང་པོ་ག་ཚད་བྱས་ན་ཡང་གྲུབ་འབྲས་ཞེ་དྲག་གང་མི་འདུག་ཁང་པ་ཅིག་ཉོས། ཁང་པ་ཉོས་ན་བུ་ལོན་ཡོད་རེད་བ། བུ་ལོན། བུ་ལོན་ལོ་ག་ཚོད་ཡོད་རེད། ལོ་15 20 30 ལོ་30རོ། ད་དེ་ཁང་པ་དེ་བདག་པོ། ཁང་པ་དེ་ང་བདག་པོ་ཐོན་པ་དང་མཉམ་དུ་ཤི་རན་འགྲོ་ས་རེད། དེ་ཡིན་དུས་ད་མི་ཚེ་ཆ་ཚང་ཁང་པ་དེ་བུ་ལོན་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་འདུག་བ་བསམ་ནས་ནི་དཀའ་ངལ། དེ་ནས་ལས་ཀ་མ་བྱས་ན་ནི་ཁང་པ་དེ་བརླག་འགྲོ་གི་རེད་བ། ཁང་པ་ཤོར། དེ་ནས་ལམ་ཁ་སྐྱིད་ཁུག་ལ་ཡ་བསྡད་དགོས་ཐུག་གི་ཡོད་རེད། དེ་ཡིན་དུས་ད་གནོན་ཤུགས་ཕྱོགས་ག་ས་ག་ནས་གནོན་ཤུགས་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་ཡང་ཕན་ཚུན་འགྲན་བསྡུར་ཡང་མང་པོ་ཡོང་གི་རེད། བོད་པ་སྤྱི་ཚོགས་ནང་ལ་ཁོས་མོ་ཊ་རྫིག་པོ་ཞིག་བཏང་འདུག་ད། ང་མོ་ཊ་དེ་རྫིག་པོ་ཞེ་དྲག་མི་འདུག་ལོ་རྗེས་མ་ངས་པེ་ཤ་ཡག་པོ་ཞིག་བསགས་ནས་མོ་ཊ་དེ་ལས་རྫིག་ག་ཞིག་ཉོ་ཡ་ཡིན་བསམ། ཡང་དེ་པེ་ཤ་དེ་བསགས་མ་ཐུབ་བར་ཐག་ཁ་ལ་མི་གཅིག་ན། ཡང་གཅིག་ལ་ཡང་ག་ཡིན་གོ་བུ་ལོན་སྤྲད་རོགས་བྱེད་ལབ་ནས་ཡང་བུ་ལོན་སྤྲད་དགོས་ཐུག་ཡང་སེམས་པ་སྡུག་ནས་ཉི་མ་རྟག་པར་ང་རང་གྲོགས་པོ་དེ་གི་མོ་ཊ་རེ་རེ་མཐོང་འོང་དུས་དེ་སྙིང་ནང་ལ་སྙིང་རླུང་ལངས་ཀྱི་ཡོད་རེད་ད། ཡང་གྲོགས་པོ་དེ་གི་ཁང་པ་རྫིག་པོ་ཞིག་ཉོས་ན། ང་རང་གི་སྤུན་ཀྱག་དང་གྲོགས་པོ་དང་སུ་ཡིན་ན་ཡང་། ཉི་མ་རྟག་པར་འདི་ཁང་པ་ན་ཡར་འགྲོ་འོང་དུས་ཡང་སྙིང་རླུང་ལངས། དེ་ནི་ཡིན་དུས། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་དུས། དཀའ་ངལ་དེ་ལ་ཕན་ཡས་ཀྱི་ཐབས་གཙོ་བོ་ག་རེ་ཡོད་རེད་ཟེར་ན། ད་གལ་ཆེ་ཤོས་དེ་ཆོས་རེད། ཆོས། ཆོས་འདི་ང་རང་སེམས་ནང་ལ་ཆོས་ཀྱི་དོན་དག་དེ་ཡག་པོ་ཅིག་ཧ་གོ། དཔེ་ དཔེ་མི་སྲིད་རྒྱ་ཆེན་པོ་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད། ཆོས་ཀྱི་སྙིང་པོ་དེ་བྱས། དེ་མཉམ་དུ་ཉམས་ལེན་གང་ཐུབ་ཐུབ་བྱེད་ཐུབ་ན། ཨ་ནི་སེམས་པ་གཏིང་ནས་སྐྱིད་པོ་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་སེམས་ཀྱི་ཞི་བདེ་ཟེར་གསུང་གི་འདུག་བ། ནང་སེམས་ཀྱི་ཞི་བདེ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་དཔེར་ན་དེང་དུས་ཚན་རིག་པ་མང་པོ་གིས་དེ་ནས་ད་སྐྱིད་པོ། ཧེ་པི་ནེ་སི་ཟེར་གི་འདུག་བདེ་བ་དང་སྐྱིད་པོ་དེ་ག་འདྲ་ཞིག་འདུག་ཟེར་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཞིབ་འཇུག་བྱེད་དུས། དེ་ནས་ང་ཚོ་རྒྱན་ཤོག་ཡོད་བ། རྒྱན་ཤོག་ལོ་ཊོ་རི། ལོ་ཊོ་རི་རྒྱན་ཤོག་ཧ་གོ་གི་ཡོད་པས། ད་ལྟ་བར་དུ་བོད་པ་རྒྱན་ཤོག་ཐོབ་ཐུབ་མཁན་ཡོད་རེད་ཡོད་མ་རེད། ག་ཚོད་ཡོད་རེད། བཞི་ལྔ་ཡོད་རེད་པས། ཨོ་དགའ་རོགས་འདུག་ཨ། ས་ཡ་ག་ཚོད་རག་ཡོད་རེད། ས་ཡ་གཅིག་གཅིག་ཞེ་དྲག་མི་འདུག་ཨ། ཨ་མི་རི་ཀ་ལ་ས་ཡ་80 90་རག་ཡ་འདུག་ད་ས་ཡ་80་རག་པ་ཡིན་ན། ད་འདི་མི་དེ་ལ་བདེ་བ་དེ་ག་ཚད་ཅིག་བསྡད་ཀྱི་འདུག་ལྟ་འོང་དུས། མང་ན་ལོ་གཉིས། དེ་མ་གཏོགས་བསྡད་ཐུབ་ཀྱི་མི་འདུག་ཟླ་བ་གཅིག་གཉིས་དང་ལོ་གཉིས་ཀྱི་བར་དུ་མ་གཏོགས་བསྡད་ཀྱི་ཡོད་མ་རེད། དེ་ནས་ཡང་མི་དེ་ལ་ཡ་གོ་གནས་དབང་ཆ། དབང་ཆ་ཅིག་ཐོབ་པ་ཡིན་ན་དེ་ཡང་གཅིག་པ་རེད། ལོ་གཅིག་གཉིས་ཀྱི་དང་པོ་སྐྱིད་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ཡང་སྔོན་མ་ནང་བཞིན་སེམས་པ་སྐྱིད་པོ་ཡོད་མ་རེད་གསུངས་པ་རེད། དེ་ནང་བཞིན་དཔལ་འབྱོར། པེ་ཤག་དེ་ནས་ད་ཆང་ས། ནང་མི་ཡག་པོ་ཞིག་བྱུང་བ་ཡིན་ན་ཆང་ས་བརྒྱབ་ནས། ཉིས་སྟོང་གཉིས་གསུམ་དེ་བ་ལ་ལོ་ལྔ་ཙམ་ལ་སེམས་པ་ཨོ་ཙི་སྐྱིད་པོ་ཆགས་འདུག་ཟེར་གྱི་ཡོད་རེད། ད་དེང་སང་ལོ་གཉིས་དེ་མར་ཉུང་ཉུང་ཆགས་སོང་དོ། དེ་ཡིན་དུས་ད་ཕྱི་དངོས་པོ་གི་རྒྱུ། པེ་ཤག་ཐོབ། དབང་ཐང་། མིང་། ག་རེ་ཡོད་ན་ཡང་། དངོས་གནས་སེམས་གཏིང་གི་ཞི་བདེ་ཐོབ་ཡས་དཀའ་ལས་ཁག་པོ་ཆགས་ཡོད་རེད། ད་དངོས་གནས་སེམས་གཏིང་ལ་ཞི་བདེ་ཡོང་ཡས་ཀྱི་ཐབས་ཡག་ཤོས་ཅིག་སྒོམ་རྒྱག་དགོས་འདུག་ཟེར་གྱི་ཡོད་རེད། དེང་སང་ཕྱི་རྒྱལ་དུ་སྒོམ་རྒྱག་ད་དཔེར་ན། སྒོམ་རྒྱག་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་ནས་གཙོ་བོ་གཉིས་འདུག་བ། ད་ཞི་གནས་ལ་དཔེ་བཞག་པ་ཡིན་ན་དབུགས་ལ་སེམས་གཏད། ང་རང་དབུགས་བཏང་གི་རེད་བ། དབུགས་ཡར་འཐེན་དུས་འཐེན་པ་ཧ་གོ་བ། བཏང་དུས་བཏང་བ་ཧ་གོ་བ། ད་དེ་འདྲའི་བྱས་ནས་སྒོམ་བརྒྱབ་ནས་བསྡད་པ་ཡིན་ན། ཉི་མ་རྟག་པར་ཉུང་ཉུང་ཉུང་དེ་ནས་སྒོམ་པ་ཡིན་ན། གང་འཚམ་རེ་དེ་མི་དེ་སྐྱིད་པོ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། དེ་སྐྱིད་པོ་དེ་སྒོམ་མ་བརྒྱབ་ན་ཡང་སྐྱིད་པོ་དེ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་མི་ཁོ་རང་གི་རང་བཞིན་གྱི་གཤིས་ཀ་ཅིག་ཡོད་རེད་བ། དེ་ལ་འགྱུར་བ་བཏང་ཐུབ་ཀྱི་འདུག་ཟེར་གྱི་ཡོད་རེད། སྒོམ་བརྒྱབ་པ་ཡིན་ན། ད་རྒྱན་ཤོག་ཅིག་ཐོབ་པ་ཡིན་ན། ལོ་གཉིས་མ་གཏོགས་བསྡད་ཀྱི་མི་འདུག་དངོས་གནས་གཏིང་ནས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ད་ཁྱེད་རང་རྣམ་པ་དངོས་གནས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡོད་མེད། བདེ་བ་དང་སྐྱིད་པོ་འབྱུང་དགོས་བསམ་གྱི་ཡོད་མེད། ཡོད་རེད་བ། ཡོད་ན་ཕྱག་བརྐྱངས་ཤོག་ཨ། ཨོ། མི་ཆ་ཚང་བདེ་བ་འདོད་པ། ང་སྐྱིད་པོ་དགོས་ཀྱི་འདུག་བསམ་གྱི་རེད་བ། རེད་བ། དེ་མེད་མཁན་སུ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་གསུང་གི་ཡོད་རེད་བ། ང་རང་ཚོ་མི་ཆ་ཚང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་མཉམ་རེད། དེ་རེད་དོ་བ། ད་བདེ་བ་འདོད་ན་གདམ་ཁ་གཉིས་ཡོད་རེད་ད། གདམ་ཁ་གཉིས། གཅིག་དེ། ད་རྒྱན་ཤོག་ཅིག་ཐོབ་ན་ག་འདྲ་འདུག་རྒྱན་ཤོག་ས་ཡ་80་བྱེད་མཁན་ཅིག་ཐོབ་ན། ཌོ་ལར། གདམ་ཁ་གཉིས་པ་དེ། དབུགས་དེ་ལྟ་ནས། དབུགས་དེ་ཉོབ་ཏོ་འདྲ་བོ་ཞིག་འདུག་ཨ། དབུགས་ཡར་ཡོང་དུས་ཡར་ཡོང་བ་ཧ་གོ་བ་བྱེད། དབུགས་མར་བཏང་དུས་མར་བཏང་བ་ཧ་གོ་བ་བྱེད་བསྡད་པ་ཡིན་ན། དེ་ཡང་སྐྱིད་པོ་ཆགས་ཀྱི་འདུག་ཨ། བདེ་བ་ཐོབ་ཀྱི་འདུག་ཨ། གདམ་ཁ་གཉིས་འདུག་ཨ། ད་འདི་གཉིས་ནང་ནས་ཁྱེད་རང་ཚོ་ག་རེ་གདམ་གྱི་ཡིན། ངས་ནམ་རྒྱུན་ཕྱག་བརྐྱངས་ཤོག་ཟེར། ལག་པ་ཡར་བརྐྱངས་ཤོག་ཟེར་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད། དེ་ཡིན་དུས་ལག་པ་ཡར་བརྐྱངས་པ་ཡིན་ན་ཨ་ནི་ལུས་རྩལ་ཅིག་ཆགས་ཀྱི་རེད་བ། ཨ་ནི་བཤད་དེ་དོན་དག་དེ་ལ་ཡང་སེམས་པ་དེ་འགྲོ་ཐུབ་ཀྱི་རེད། ཡ་ད་ལྟ་ངས་འདི་ལག་པ་ཕྱག་བརྐྱང་རོགས་ཞེས་ལབ་ཀྱི་མིན་ད། ངོ་ཚ་བོ་ཡོང་ར། འོ་ཡ། ནམ་རྒྱུན་ངས་འདི་མི་ཁ་ཤས་འདྲི་གི་རེད་བ། མི་མང་ཆེ་བ་གིས་འདི་གཉིས་ཀ་དགོས་ཀྱི་འདུག་ཟེར་གྱི་འདུག་དང་པོ་རྒྱན་ཤོག་དེ་ཐོབ། འདི་རྗེས་ལ་དབུགས་ལ་སེམས་གཏད་ན་འགྲིག་གི་རེད། འོ་ངས་དེ་ག་རྩེད་མོ་ལབ་ཡིན། ད་དངོས་གནས་དྲང་གནས་སེམས་གཏིང་ནས་ཞི་བདེ་ཐོབ་པར་བྱེད་པ་ལ་ཆོས་སྒྲུབ་དགོས་ཡོད་རེད། ཆོས་ཉམས་ལེན་བྱེད་ན། ཆོས་ཟེར་དེ་ག་རེ་ཟེར་ན། དྲན་པ། ཤེས་རབ། སྙིང་རྗེ་ཟེར་ནས་བསྡུས་ན་འདི་རྣམ་པ་གསུམ་ལ་འདུ་གི་ཡོད་རེད། དྲན་པ་དང་ཤེས་རབ་དང་སྙིང་རྗེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000། དེ་ཆ་ཚང་གི་སྙིང་པོ་ཚུར་བསྡུས་པ་ཡིན་ན་གསུམ། དྲན་པ་དང་ཤེས་རབ་དང་སྙིང་རྗེ། དེ་རྣམ་པ་གསུམ་ལ་ཡང་བསྡུ་ཐུབ་ཀྱི་ཡོད་རེད། ད་དེ་ཡང་ང་རང་ཚོ་མི་གཅིག་གིས་ཉམས་ལེན་བྱས་པ་ཡིན་ན། དམ་པ་རྣམ་པ་གསུམ་ཟེར་ནས་གསུངས་པ་རེད། ཁྱེད་རྣམ་པ་དམ་པ་རྣམ་པ་གསུམ་གོ་མྱོང་ང་། དམ་པ་རྣམ་པ་གསུམ། དམ་པ་རྣམ་པ་གསུམ་སྔོན་མ་གསན་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། འོ་ཡ་ཞེ་དྲག་མི་འདུག་ཨ། ཡང་ན་སྦྱོར་དངོས་རྗེས་གསུམ་ཟེར་ནས་གསན་མྱོང་ཡིན། སྦྱོར་དངོས་རྗེས་གསུམ། སྦྱོར་བ་དངོས་གཞི་རྗེས་གསུམ། ཡ་འདི་ཧ་གོ་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། འོ་ཡ། ད་འདི། ད་སྦྱོར་དངོས་རྗེས་གསུམ་དམ་པ་རྣམ་པ་གསུམ་ཟེར་དུས། དང་པོ། སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་གསུངས་པ་རེད། སྐྱབས་འགྲོ་བྱས་དང་། བྱང་ཆུབ་སེམས་བསྐྱེད་སྒོམ་ཡས། དངོས་གཞི། དམིགས་པ་མེད་པའི་དམ་པ་གསུངས་དུས། བྱུང་ན་སྟོང་པ་ཉིད་ཀྱི་དོན་སྒོམ་ཡས་རེད། ད་སྟོང་པ་ཉིད་ཀྱི་དོན་ཧ་མ་གོ་ན་ཡང་སེམས་མ་ཡེངས་པ་བྱས་ནས་དྲན་པ། དྲན་པ་དང་ཤེས་རབ་དང་སྙིང་རྗེ་ལ་སོགས་པ་དེ་གསུམ་ལ་ཉམས་ལེན་གང་ཐུབ་ཐུབ་བྱས་པ་ཡིན་ན་དངོས་གཞི་གི་ཉམས་ལེན་དེ་རེད། མཇུག་ལ་བསྔོ་བ་དང་སྨོན་ལམ་གྱི་དམ་པ། དམ་པ་གསུམ། གསན་སོང་ཨ། དང་པོ་དེ་སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ། དངོས་གཞི། དམིགས་པ་མེད་པའི་དམ་པ། རྗེས། བསྔོ་བ་དང་སྨོན་ལམ་གྱི་དམ་པ་གསུངས། དེ་དམ་པ་རྣམ་པ་གསུམ་པོ་དེ་སྔོན་མ་བཀའ་གདམས་ཀྱི་བླ་མ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ། ད་བཀའ་གདམས་ཀྱི་བླ་མ་མང་པོ་ཅིག་གིས་གསུང་གི་ཡོད་རེད། དམ་པ་རྣམ་པ་གསུམ་ཚང་དགོས་ཀྱི་ཡོད་རེད་གསུངས། དམ་པ་རྣམ་པ་གསུམ་པོ་དེ་ལ་ཆོས་ཐམས་ཅད་ཀྱི་སྙིང་པོ་ཚོ་ཉམས་ལེན་བྱས་པ་ཡིན་ན་དེ་ནང་ལ་འདུ་འགྲོ་གི་ཡོད་རེད་གསུངས་པ་རེད། ད་དེ་གསུམ་གྱི་ནང་ནས་དང་པོ་དེ་ལ་སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་སོགས་འདི་གཉིས་ཡོད་རེད། སྐྱབས་འགྲོ་དང་སེམས་བསྐྱེད། ད་སྐྱབས་འགྲོ་ཞུ་དུས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་ཡ། དཀོན་མཆོག་གསུམ་མཁྱེན་གྱི་རེད་བ། དཀོན་མཆོག་གསུམ་ག་རེ་ག་རེ་རེད། དང་པོ་དེ། སངས་རྒྱས་དཀོན་མཆོག་བྱས། གཉིས་པ་དེ། ཆོས་དཀོན་མཆོག་གསུམ་པ། དགེ་འདུན་དཀོན་མཆོག་ད་ཡིན་ད་ཡིན་ང་རང་ཚོ་མི་ཆ་ཚང་། བོད་རིགས་མང་ཆེ་ནང་པ། སངས་རྒྱས་པའི་རྗེས་འཇུག་ཡིན་དུས་ད་ཆ་ཚང་གི་དཀོན་མཆོག་གསུམ་མཁྱེན་གྱི་འདུག་བ། དེ་དཔེ་མི་སྲིད་ཡག་པོ་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས། སངས་རྒྱས་དེ་ངེད་ཀྱི་སྟོན་པ། དགེ་རྒན་འདྲ་བོ་ཅིག་ཡིན་བསམ་པ། སངས་རྒྱས་ལ་སྟོན་པ། ཆོས། ཆོས་ཟེར་དུས་ད་ཤེས་རབ་དང་སྙིང་རྗེ། འདི་ཡི་གྲོགས་དྲན་པ། འོ་དེ་འདྲའི་ཤེས་རབ་སྙིང་རྗེ་དྲན་པ་གི་ཉམས་ལེན་གྱི་ཆོས་ཡོངས་སུ་རྫོགས་པ་དེ་ལ་ཡ་ལམ་ཡིན་བསམ་པ་བྱས། ད་འཕགས་དགེ་འདུན། ད་འཕགས་པའི་དགེ་འདུན་འདི་ཚོ་ངའི་གྲོགས་པོ་ཡིན་བསམ། གྲོགས། བཤེས་གཉེན། དེ་འདྲ་ཡིན་བསམ་པ་ཡིན་ན་སྐྱབས་འགྲོ་རེད། ད་དེ་ལ་དང་པོ་སངས་རྒྱས་ཞུ་དུས་ག་རེ་ཟེར་ན། སངས་རྒྱས་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་རྟོགས་པ་མཐར་ཕྱིན་ནས། ད་སྒྲིབ་པ་གཉིས། ལས་དང་ཉོན་མོངས་པ་ལ་སོགས་པ་སྒྲིབ་པ་ཆ་ཚང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སྒྲིབ་པ་ཆ་ཚང་དག་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་ཆ་ཡོངས་སུ་རྫོགས་པ་མངོན་དུ་གྱུར་པ་དེ་ལ་ཨ་ནི་སངས་རྒྱས་ཞུ་གི་ཡོད་རེད། སངས་རྒྱས་ ད་ལྟ་ག་བ་བཞུགས་ཡོད་རེད། ཁྱེད་རྣམ་པ་དགོངས་ན་སངས་རྒྱས་ག་བ་བཞུགས་ཡོད་རེད། ཞིང་ཁམས་ལ་བཞུགས་ཡོད་རེད་བ། ཡོད་རེད་ཡོད་མ་རེད། སངས་རྒྱས་ཞིང་ཁམས་ནང་ལ་བཞུགས་ཡོད་རེད། འདི་སྐུ་འདྲ་ནང་ལ་བཞུགས་ཡོད་རེད། ཡང་ན། ཁྱེད་རང་ཚོ་སེམས་ནང་ལ་བཞུགས་ཡོད་རེད། ག་བ་བཞུགས་ཡོད་རེད། སངས་རྒྱས་ཞིང་ཁམས་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ག་ཚོད་འདུག་འོ་ཡ། སངས་རྒྱས་སྐུ་འདྲ་ནང་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། དེ་ཞེ་དྲག་མི་འདུག་ད། འོ་ཡ། སངས་རྒྱས་སེམས་ནང་ལ་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་འོ་ཡ། ད་མི་མང་ཆེ་གིས་སངས་རྒྱས་སེམས་ནང་ལ་ཡོད་རེད་ཟེར་ནས་དྲན་གྱི་འདུག་དེ་ཡག་པོ་རེད། ད་དོན་ངོ་མ་ལ་སངས་རྒྱས་ག་བ་ཡིན་ན་བཞུགས་ཡོད་རེད། ནམ་མཁའ། ནམ་མཁའ་དེ་ལ་མཐའ་ཡོད་མ་རེད་བ། མཐའ་མེད་པ་ནང་བཞིན་སངས་རྒྱས་ལ་ཚད་དང་མཐའ་ཡོད་མ་རེད། ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱིས་ཁྱབ་ཡོད་རེད། དེ་ཡིན་དུས་ཐམས་ཅད་མཁྱེན་པ་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་འདུག་བ། དེ་ཡིན་དུས་ད་ཁྱེད་རང་རྣམ་པ་ནམ་རྒྱུན་མ་ཎི་བགྲང་གི་ཡོད་པས། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་བགྲང་གི་རེད་བ། མ་ཎི་བགྲང་བའི་སྐབས་སུ་མདུན་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ་པ་ཡིན་ན་100%བཞུགས་ཡོད་རེད། དེ་ལ་ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་བཞུགས་ཡོད་ཀྱི་རེད། ང་དེ་ཀྲོ་རོན་ཀྲོ། མི་གི་ལུང་པ། ཕྱི་རྒྱལ་འདི་ན་བསྡད་དུས། ད་སྤྱན་རས་གཟིགས་ལ་གསོལ་བ་སྐད་ཆེ་ཞིག་མ་བརྒྱབ་ན། ཞིང་ཁམས་ནས་ང་ལ་ཕལ་ཆེར་གསན་གྱི་ཡོད་ཀྱི་མ་རེད་ཟེར། འཕགས་པ་སྤྱན་རས་གཟིགས་ཐུགས་ཀྱིས་དགོངས་རྒྱུ་མ་རེད་ཟེར། དེ་ནས་འཕགས་པ་སྤྱན་རས་གཟིགས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་སྐད་ཆེན་པོ་ཅིག་བརྒྱབ་པ་ཡིན་ན། དེ་ནས་ག་ལེ་ག་ལེ་སྤྱན་རས་གཟིགས་ཡ། དེ་སྐད་ཚ་བོ་དེ་ག་ནས་སླེབས་སོང་ཟེར་རོ། ཕལ་ཆེར་ཀྲོ་རོན་ཀྲོ་ནས། དེ་ནས་བོད་རིགས་མི་དཔེ་ཡག་པོ་ཅིག་དད་པ་བྱེད་མཁན་ཅིག་རེད་འདུག་ད་དེ་ལ་ངས་བྱིན་རླབས་ཅིག་མ་གནང་རང་གནང་རེད། ལ་སོགས་པ་དེ་འདྲ་ཡོད་མ་རེད། ཡང་མི་འགའ་ཤས་ཀྱིས། ད་སྤྱན་རས་གཟིགས་ལ་གསོལ་བ་བཏབ་དེ་མཉམ་དུ་རྔ་ཅིག་བརྡུངས་ཟེར། འཕགས་པ་སྤྱན་རས་གཟིགས་མཁྱེན་རྔ་ཅིག་བང་ཟེར་བརྡུངས་བྱས་ན་སྤྱན་རས་གཟིགས་སུ་རེད་འདུག་ཟེར། ཡང་མི་འགའ་ཤས་ཀྱིས་ད་མ་ཎི་མང་པོ་ཅིག་བགྲང་བ་ཡིན་ན། དེ་ནི་ག་ལེ་ག་ལེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་རེད་བསམ་པ་རེད། ད་མཚན་ནག་གུང་ལ་མི་གཅིག་གིས་ཟེར་གྱི་འདུག་ཆུ་ཚོད་5་པ་རྗེས་ལ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་མ་བཏབ། སྤྱན་རས་གཟིགས་གཟིམ་དགོས་ཀྱི་རེད། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་ལ་ཉིན་དང་མཚན་གྱི་ཁྱད་པར་ཡོད་མ་རེད། ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ཨ་ནི་དུས་ཚོད་ཅིག་ཞོགས་ཀས་དགོང་དག་ལ་སོགས་པ་ཁྱད་པར་ཡོད་མ་རེད། ཡུལ་དང་དུས་དང་གནས་སྐབས་ཐམས་ཅད་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་ཡོད་རེད། གང་ཞིག་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་སེམས་ནང་ལ་བཞུགས་ཡོད་བསམ་པ་ཡིན་ན་བཞུགས་ཡོད་རེད། དེ་ཡིན་དུས་ད་ནམ་རྒྱུན་ཁྱེད་རང་རྣམ་པ་མ་ཎི་འདོན་པ་ཡིན་ན་ཡང་འདྲ། རྗེ་བཙུན་སྒྲོལ་མ་གི་གཟུངས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གསུངས་ནས་སྒྲོལ་མའི་གི་གཟུངས་སྔགས། ཨ་ནི་གུ་རུ་རིན་པོ་ཆེ། འདི་ག་ནང་བཞིན་གྱི་འཇམ་པའི་དབྱངས་ལ་སོགས་པ་གཟུངས་སྔགས་ག་རེ་འདོན་པ་ཡིན་ན་ཡང་། ལྷ་དེ་མདུན་ལ་བཞུགས་ཡོད་བསམ་པ་བྱས་ནས་མོས་པ་སྒོམ། ཨ་ནི་སྐུ་མདོག་དང་ཕྱག་མཚན་གསལ་པོ་ཅིག་གསལ་བཏབ་མ་ཐུབ་ན་ཁྱད་པར་ཡོད་མ་རེད། འདི་གསལ་པོ་སྒོམ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། རེད་བ། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་ཅིག་སྒོམ་དགོས་བསམ་རོགས་ཡས་ཚར་རེད། ནག་ཐུམ་འགྲོ་གི་རེད། དེ་ནས་འཕགས་པ་སྤྱན་རས་གཟིགས་སྐབས་སྐབས་ལ་སེམས་ནང་ལ་དྲན་ཙམ་དྲན་ཙམ་ཅིག་ཆགས་དུས་ཡང་འདི་ཡལ་འགྲོ་གི་རེད། སྐུ་མདོག་འགྱུར་བ་དང་ཞལ་འགྱུར་བ་དང་། ནམ་རྒྱུན་ང་ཚོ་བོད་ལ་ཡ། ལྷ་བསྐྱེད་རིམ་མ་རེད་བཤིག་རིམ་རེད། དེ་འདྲ་རྩེད་མོ་གསུང་གི་རེད། དེ་ཡིན་དུས་ལས་དང་པོ་པ། དེ་འདྲ་བྱས་ནས་ཚོགས་ཞིང་སྒོམ་ཡས་དང་། ཨ་ནི་སྐྱབས་ཡུལ་སྒོམ་དུས་གསལ་པོ་ཡོད་མ་རེད། ཡིན་ན་ཡང་གསལ་པོ་མེད་ན་ཡང་འགྲིག་གི་ཡོད་རེད། གལ་ཆེ་ཤོས་དེ་མདུན་ལ་བཞུགས་ཡོད་བསམ་པ་དེ་གལ་ཆེན་པོ་རེད། ད་དེ་འདྲ་བྱས་ནས་འཕགས་པ་སྤྱན་རས་གཟིགས་མདུན་ལ་བཞུགས་ཡོད་བསམ་ནས་སྒོམ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གྱིས་ཡེ་ཤེས་ཀྱི་སྤྱན་གྱིས་ང་ལ་གཟིགས་བསྡད་ཡོད་བསམ་པ་བྱས། ཐུགས་བརྩེ་བ་ཆེན་པོ་གིས་ང་ལ་དགོངས་བསྡད་ཡོད་བསམ་པ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཆ་ཚང་མཁྱེན་གྱི་ཡོད་རེད་བ། ཁྱེད་རང་ཚོ་སེམས་ནང་ལ་ག་རེ་དྲན་གྱི་ཡོད། ག་རེ་བསམ་གྱི་ཡོད། ད་ལྟ་ ཁྱེད་རྣམ་པའི་སེམས་ནང་ལ་གང་བསམ་པ་གང་དྲན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་ཡོད་རེད། སྔོན་མ་ལས་ཀ་ག་རེ་བྱས་ཡོད་པ་དེ་མཁྱེན་གྱི་རེད། མ་འོངས་པ་ག་རེ་འགྱུར་གྱི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད། འདས་པ། ད་ལྟ། མ་འོངས་པ་དུས་གསུམ་ཐམས་ཅད་སྐད་ཅིག་མ་གཅིག་ལ་མཁྱེན་གྱི་ཡོད་རེད་གསུངས་པ་རེད་བ། རེད་དོ། ད་སྤྱན་རས་གཟིགས་ལ། སྤྱན་རས་གཟིགས་དང་སངས་རྒྱས་ལ་བཀའ་འདྲི་ཞུས་ཡོད་རེད། བཀའ་འདྲི། བཀའ་འདྲི་ཞུ་ག་ད་སངས་རྒྱས་ལ་ཐམས་ཅད་མཁྱེན་པ་ཟེར་ཆ་ཚང་མཁྱེན་གྱི་འདུག་རེད་བ། དེ་ནས་སངས་རྒྱས་ལ་ཐུགས་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ང་དང་ངའི་ནང་མི་ཁྱིམ་མཚེས་བོད་མི་མང་ཡོངས་རྫོགས། ཨ་ནི་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཡོད་རེད་བ། སངས་རྒྱས་ལ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་ན། སྤུ་གུ་གཅིག་པུ་དེ་ལ་ཨ་མ་དེ་གི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། དེ་ནང་བཞིན་སྙིང་རྗེ་ཡོད་ཀྱི་རེད། ད་ཡིན་ན་ཡང་ང་རང་ཚོ་ལ་དཀའ་ངལ་མང་པོ་འདུག་ཁྱེད་རང་རྣམ་པ་ལ་དཀའ་ངལ་འདུག་མི་འདུག་དཀའ་ངལ་དང་བར་ཆད་དང་དེ་འདྲ་མང་པོ་འདུག་ཨ། མི་ཁ་ཤས་ལ་ན་བའི་དཀའ་ལས། ཁ་ཤས་ལ་ལས་ཀ་ཡག་པོ་མ་རག་ན་དཀའ་ལས། ཁ་ཤས་ལས་ཀ་རག་ན་ཡང་དེ་ལས་ཀ་གི་དེ་འགོ་ཁྲིད་དེ་ཡག་པོ་རང་མེད་ནས་དཀའ་ངལ། ཁ་ཤས་ལ་ལས་ཀ་བྱེད་ས་ལ་ཡང་ལས་རོགས་དེ་བརྙས་བཅོས་བྱས་ནས་འཁྲུག་པ་ཤོར་ནས་དཀའ་ངལ། ཡང་ཁ་ཤས་ལ་ཡང་ཅིག་བུ་ཕྲུག་དེ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་མ་བྱས་ནས་དཀའ་ངལ། དེ་ནས་དཀའ་ངལ་ཆེན་པོ་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཏོག་དབྱིབས་ཀྱི་ན་ཚ་ན་སོང་ཨ། དེ་ག་ནང་བཞིན་གྱི་དམག་འཁྲུག་གི་དཀའ་ངལ་འདུག་བ། འཛམ་བུ་གླིང་ལ་དཀའ་ངལ་མང་པོ་ཅིག་འདུག་བ། འདུག་མི་འདུག་ཁྱེད་རང་རྣམ་པ་མི་སྒེར་རེ་རེ་ལ་དཀའ་ངལ་ཡོད་དམ་མེད། དཀའ་ངལ་ཡོད་ན་ཕྱག་བརྐྱངས་ཤོག་ཨ། དཀའ་ངལ་ཡོད་མཁན་ག་ཚོད་འདུག་ཕྱག་བརྐྱང་ཡས་ལ་གཡས་གཡོན་ལ་དགའ་རོགས་ཅིག་ཟེར་ནས་བརྐྱང་གི་འདུག་ད་དཀའ་ངལ་ཟེར་དུས་སྡུག་བསྔལ་རེད། སྡུག་བསྔལ། སྡུག་བསྔལ་མེད་མཁན་ཡོད་མ་རེད། མི་སུ་ཡིན་ན་ཡང་སེམས་ལ་སྡུག་བསྔལ་གྱི་ཁུར་པོ་ལྟ་བུ་ཆེན་པོ་རེ་རེ་ཡོད་རེད། རེད་པ། དེ་ཡིན་དུས་ད་སངས་རྒྱས་ལ་མཁྱེན་པ་འདུག་ཐམས་ཅད་མཁྱེན་པ། དེ་ཡིན་ན་ང་སྡུག་བསྔལ་དེ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྙིང་རྗེ་ཡོད་རེད། སངས་རྒྱས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཚད་མེད་པ་ཞིག་འདུག་བ། དེ་ཡིན་དུས་ང་གི་སྡུག་བསྔལ་དེ་སེལ་དགོས་སྙམ་པའི་དགོངས་པ། བརྩེ་བ་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ད་ཡིན་ན་ཡང་ང་མ་ཎི་མང་པོ་ཅིག་བགྲངས་ཡིན། ཉི་མ་རྟག་པར་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་ནས་ང་སྡུག་བསྔལ་དེ་ད་རུང་ཐར་མ་སོང་ཟེར། དཀའ་ངལ་འདུག་ཨ་ནི་གཅིག་བྱས་ན་རྒྱན་ཤོག་ཅིག་ཉོས། ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན། སང་ཉིན་ང་རྒྱན་ཤོག་དེ་ཐོབ་པར་ཤོག་ཟེར་ནས་གཅིག་ཉོ་གི་རེད་བ། ནང་ལ་འགྲོ་ནས་རྒྱན་ཤོག་དེ་ཐོབ་ཀྱི་འདུག་མི་ལྟ་ར་ཐོབ་ཀྱི་ཡོད་མ་རེད་བ། ཡང་མི་ཁ་ཤས་ཅིག་ཡ་ང་ན་ཚ་ཅིག་ན་སོང་། ང་དང་ངའི་ཁྱིམ་མཚེས་ནང་མི་ལ་དཔེ་ནད་དཀའ་ལས་ཁག་པོ་ཅིག་ནད་དཔེ་ཤུགས་ཆེན་པོ་ཅིག་འདུག་དེ་ཡིན་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཟེར་ནས། དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མ་ཐུགས་རྗེས་གཟིགས། དེ་ནད་དེ་ཡ་སྐྱབས་རོགས་བྱེད་ཟེར་ནས་གསོལ་བ་བཏབ་དུས་ན་ཚ་སྡུག་རུ་སྡུག་འགྲོ་གི་ཡོད་རེད། དེ་གང་འཚམ་ཕྱིར་དུ་ད་རྗེ་བཙུན་སྒྲོལ་མ་ཁྱེད་ལ་ད་ཐུགས་རྗེ་དང་བྱིན་རླབས་ད་ཅི་ཨ་ཡོད་ན། ཐུགས་སྙིང་རྗེ་ཆེན་པོ་ཅིག་ཡོད་ས་མ་རེད། དེ་ནི་བསམ་སྲིད་ཀྱི་འདུག་ཨ། འོ་དེ་ཡིན་དུས་ད་དེ་ལ་ལན་ག་རེ་འདུག་ད་ང་ཚོ་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་བ། སངས་རྒྱས་ཀྱིས་མར་འདི་ལ་ཡ་ལྗགས་ལན་ཡོད་ས་རེད་དམ་མ་རེད། ཁྱེད་རང་རྣམ་པ་བསམ་ན། འདི་ལ་ལན་ག་རེ་ཡོད་ས་རེད། ད་ང་ཚོ་འདི་གཅིག་བྱས་ཡིན་ད། བགྲོ་གླེང་གཅིག་བྱས་ཡིན། བགྲོ་གླེང་། ང་རང་ཚོ་ནམ་རྒྱུན་དགོན་པ་ནང་ལ་ཨ་ནི་གཅིག་ཐོས་པ་དང་བསམ་པ། ཨ་ནི་གཅིག་རྩོད་པ་རྒྱག་ཡོད་རེད། འཆད་པ་དང་རྩོད་པ་རྩོམ་པ་ཟེར། འཆད་རྩོད་རྩོམ་གསུམ་ཟེར་ནས། དེ་ང་རང་ཚོ་ཁྱེད་རྣམ་པ་རྩོད་པ་སྦྱང་ཡག་གི་དེ་འདྲའི་དུས་ཚོད་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་བགྲོ་གླེང་ཅིག་བྱས་ན། བགྲོ་གླེང་འདི་ཡང་ང་རེད་ཁྱོད་མ་རེད་དེ་འདྲའི་སྐད་ཆ་མ་རེད། ད་སངས་རྒྱས་ལ་མཁྱེན་པ་དང་བརྩེ་བ་བསམ་གྱིས་མི་ཁྱབ་པ་ཅིག་འདུག་བ། ཡིན་ན་ཡང་ང་རང་དཀའ་ངལ་མང་པོ་ཡོད་དུས་སངས་རྒྱས་ལ་གསོལ་བ་བཏབ་དུས་ལམ་སང་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བ། དེ་རྒྱུ་མཚན་ག་རེ། འོ་འདི་ཐོག་ལ་ཡ་བགྲོ་གླེང་ཅིག་གནང་ཤོག་ཨ། ཁྱེད་རང་རྣམ་པ་གཡས་གཡོན་ལ་ཡ་གཟིགས། ཨ་ནི་སྐད་ཆ་ཅིག་བཤད་ནས་ད་ངས་བསམ་ན་དེ་འདྲ་ཡིན་ས་རེད་ཟེར་ནས་སྐར་མ་5་རིང་ལ་བགྲོ་གླེང་གནང་ཤོག།